རྣམ་པ་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལན་ང་ཚོའི་བརྙན་ཐུང་དེ་ག་རེ་ག་ཆགས་ལབ་དུས་ཙམ་པ་ཡ་ཨ་ནི་དེ་སྔོན་ད་ལྟ་ཀ་ཤི་མིར་ནང་ལོགས་ཀྱི་པ་ཧལ་གམ་ལབ་ཡ་གི་ས་ཆ་ཞིག་འདུག་བ། དེ་ལ་ཡ་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་འདྲའི་སྔར་ལས་བྱས་ཁོ་རང་ཚོ་གིས་ཨ་ནི་ཅིག་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་མང་པོ་ཨ་ནི་ཅིག་མེ་མདའ་དེ་འདྲ་རྒྱག་བྱས་ཨ་ནི་ཅིག་དྲག་སྤྱོད་སྤེལ་ཡ་དང་མི་མང་པོ་བསད་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་རིང་ཨ་ནི་དེ་ནི་མ་རྣམ་པ་ཚོ་ལ་ཡ་དེའི་སྐོར་ལ་ཡ་ཅིག་བཤད་ན་བསམ་སོང་རེད་བ། ཡིན་པ་ནི་དེ་རིང་གི་ངའི་བརྙན་ཐུང་གི་ཤུགས་རྒྱག་ས་འདྲ་བོ་ཆགས་རེད་བ། དེ་ཨ་ནི་གནད་དོན་དེ་གཅིག་པོ་མ་ཡིན་པ། ཨ་ནི་ཅིག་དང་པོ་ཨ་ནི་ཀ་ཤི་མིར་གྱི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དེ་འདྲའི་ཐུང་ཐུང་ཅིག་བཤད། ཨ་ནི་དེའི་རྗེས་ལ་ཡ་མུ་མཐུད་ནས་ཨ་ནི་དེ་སྒང་ལ་རྣམ་པ་ཚོ་ལ་ཡ་ཅིག་བཤད་ན་བསམ་སོང་རེད་བ། ད་རྣམ་པ་ཚོ་ལ་ཡ་ཀ་ཤི་མིར་གྱི་རྒྱབ་ལྗོངས་འདྲ་བོ་ཅིག་ཐུང་ཐུང་ཅིག་དེ་ནས་མར་བཤད་པ་ཡིན་ན། ཀ་ཤི་མིར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྔ་མ་ཡ་ཨ་ནི་ཆོས་འདྲ་མི་འདྲ་ཨ་ནི་ཉམས་ལེན་བྱེད་མཁན་ཡོད་པ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དཔེར་ན་ཆ་བཞག་ན་སྔ་མ་ཡ་ཨ་ནི་ཅིག་དང་པོ་ཕྱི་རོལ་པ་རེད་བ། ཧིན་དུ་གི་ཨ་ནི་ཅིག་ཆོས་ཉམས་ལེན་བྱེད་མཁན་དེ་འདྲ་མང་པོ་ཡོད་པ། ད་ནང་བཞིན་ཨ་ནི་དུས་ཚོད་གཅིག་ལ་ཡ་ཨ་ནི་ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་དང་ཨ་ནི་ཅིག་ག་ཚོད་རེད། རྒྱ་གར་ནང་ལོགས་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་ཅིག་ནང་ཆོས་དར་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་འགྲོ་བ། དེ་ཡིན་དུས་ད་ལྟ་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་སྔ་མ་ཡ་ཨ་ནི་རྒྱལ་པོ་ཨ་ཤོ་ཀ་ཡིན་པའི་སྐབས་སུ་ཡ་ཨ་ནི་ནང་ཆོས་ཨ་ནི་དར་ཁྱབ་ཤུགས་ཆེན་པོ་ཕྱིན་པ་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོས་ཚོད་དཔག་རྒྱག་གི་འདུག་རེད་བ། ད་ནང་བཞིན་ཨ་ནི་དེ་རྗེས་ལ་ཡ་ཨ་ནི་རྒྱ་གར་ཅིག་ས་ཆ་མང་ཆེ་འདྲ་བོ་ཅིག་ད་ཁ་ཆེ་ད་ལྟ་མུ་གུལ་ཨེམ་པ་ཡར་རེད་བ། དེ་གི་ཨ་ནི་ཅིག་དབང་སྒྱུར་བྱས་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཀ་ཤི་མིར་ཡིན་པ་ཡིན་ན་ལས་ཨ་ནི་ཕྱིས་སུ་ཨ་ནི་ཅིག་ཁ་ཆེ་གི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ལབ་ན་འགྲིག་འདུག་ཁ་ཆེ་གི་ད་ས་ཆ་འདྲ་བོ་ཆགས་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ཀ་ཤི་མིར་དེ་ཨ་ནི་ཅིག་སྔ་མ་ཡ་ཨ་ནི་ནང་པའི་ས་ཆ་ཡིན་པའི་སྐབས་སུ་ཡ་ཨ་ནི་ཅིག་སློབ་དཔོན་དབྱིག་གཉེན་འདྲ་བོ་ཆ་བཞག་པ་ཡིན་ན། ད་ཡིན་པ་ཨ་ནི་སློབ་དཔོན་དབྱིག་གཉེན་ཁོ་རང་འཁྲུངས་ས་ཆོར་དེ་ད་ལྟ་པ་ཀི་སི་ཐན་གྱི་ཨ་ནི་དེང་སང་གི་ད་ལྟ་པེ་ཤ་ཝར་ལབ་ཡ་ཞིག་འདུག་བ། དེ་ལ་ཡ་ཁོ་རང་འཁྲུངས་འདུག་བ། ཡིན་པ་ཡིན་ན་ལ་ཁོ་རང་ཕྱིས་སུ་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་སླེབས་བྱས་ཨ་ནི་ནང་ཆོས་སྦྱང་བ་ལ་སོགས་པའི་གི་དེ་འདྲས་ཀྱི་ད་གནས་ཚུལ་དེ་འདྲས་གོ་ཡ་འདུག་རེད་བ། ད་ནང་བཞིན་ཨ་ནི་སློབ་དཔོན་ཐོགས་མེད་རེད་བ། ད་སློབ་དཔོན་ཐོགས་མེད་དེ་ཨ་ནི་ད་ལྟ་སློབ་དཔོན་དབྱིག་གཉེན་ཁོ་རང་གི་ད་ཅིག་སྤུན་ཀྱག་ཆེ་བ་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་གཉིས་ཀ་ཨ་ནི་ད་ལྟ་གི་ས་ཆ་ཆེ་རེད་བ། དེ་ནས་ཡིན་པ་བྱས་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་སློབ་དཔོན་དབྱིག་གཉེན་ཡོད་རེད་བ། ཁོ་རང་ཨ་ནི་ད་ལྟ་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་སྔ་མ་ཡ་ཀ་ཤི་མིར་དེ་ཨ་ནི་ཅིག་ནང་པ་དར་ཁྱབ་ཆེན་པོ་ཡོད་པའི་གི་ས་ཆ་ཅིག་ཡིན་དུས་ཙམ་པ་ཡ་དེ་ལ་ཨ་ནི་ཁོ་རང་ཅིག་སློབ་སྦྱོང་བྱས་པ་དང་ལ་སོགས་པའི་གི་དེ་འདྲའི་གནས་ཚུལ་དེ་འདྲའི་འདུག་རེད་བ། ད་ནང་བཞིན་ཨ་ནི་ད་ལྟ་ང་ཚོ་ཧུན་ཙང་ཡོད་རེད་བ། ད་ལྟ་དེ་ཐང་སེ་བླ་མ་ཡོད་རེད་བ། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཀ་ཤི་མིར་ལ་ཡ་ཨ་ནི་ལོ་2་ཙམ་ཅིག་བསྡད་པའི་གི་ཨ་ནི་གནས་ཚུལ་དེ་འདྲའི་འདུག་རེད་བ། ད་ནང་བཞིན་ཨ་ནི་ཀ་ཤི་མིར་གྱི་ཨ་ནི་དེ་དུས་ཀྱི་ནང་པའི་གྲྭ་པ་དེ་ཚོ་ཨ་ནི་ཅིག་ད་ནང་ཆོས་དེ་ཨ་ནི་སྔོན་མ་ཡ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བྱུང་ཡོང་དུས་ཙམ་པ་ཡ་ཆོས་དེ་ཨ་ནི་ཅིག་བོད་ཡིག་དང་ཨ་ནི་རྒྱ་ཡིག་ནང་ལོགས་ལ་ཡ་བསྒྱུར་ཡ་ལ་ཡ་ཨ་ནི་ཀ་ཤི་མིར་གྱི་ད་གྲྭ་པ་དེ་ཚོ་གི་རླབས་ཆེན་གྱི་ཨ་ནི་ཅིག་གྲུབ་འབྲས་ཐོན་ཡོད་པ་དང་དེ་འདྲའི་གནས་ཚུལ་དེ་འདྲ་འདུག་རེད། དེ་ནས་ངས་ད་གོང་དུ་ཞུ་བ་ཞིག་སོང་། ཨ་ནི་དུས་རབས་14་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་རྒྱ་གར་ཡོངས་རྫོགས་འདྲ་བོ་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་ཆེ་གི་ད་ཅིག་དམག་དེ་འདྲ་སླེབས་བྱས་ཁ་ཆེ་གི་ད་ས་ཆ་མང་པོ་ཅིག་དབང་བསྒྱུར་བྱས་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་རེད་བ། འདིའི་སྐབས་སུ་ཡ་ཨ་ནི་ག་ལེ་ག་ལེ་རྒྱ་གར་ནང་ལོགས་ཀྱི་ཨ་ནི་ཅིག་ནང་པའི་གི་ས་ཆ་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ད་གཏོར་སྐྱོན་བྱས་དང་ཨ་ནི་མེད་པ་ཆགས་ཡ་འདྲ་བོ་དང་ལ་སོགས་པ་བྱུང་ཤག་རེད་བ། ད་དེ་ཨ་ནི་ཅིག་ཁ་ཆེ་གི་ཨ་ནི་དམག་ཡོང་བ་གཅིག་པོ་མ་རེད་བ། ད་ནང་བཞིན་ཨ་ནི་ཅིག་ཀ་ཤི་མིར་འདྲ་བོ་ཆ་བཞག་ན་དེ་ནང་ལོགས་ལ་ཡང་ཅིག་ཕྱི་རོལ་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཕྱི་རོལ་པ་དེ་ཚོ་ཡིན་པ་ཡིན་ན་ལས་ཨ་ནི་དེ་ཚོ་གི་ཨ་ནི་ཅིག་ག་ཚོད་རེད། ད་ཁྱབ་ལབ་ན་འགྲིག་གི་འདུག་ཨ་ནི་དེ་ཚོ་ཤུགས་ཆེར་འགྲོ་དེ་འདྲ་བྱེད་དུས་ཙམ་པ་ཡ་དེ་གི་ཨ་ནི་ཅིག་ག་ཚོད་རེད། ག་ལེ་ག་ལེ་ཨ་ནི་ནང་པའི་ཆོས་དང་ནང་པའི་དགོན་པ་དང་དེ་ཚོ་ཨ་ནི་མར་ཉམས་རྒུད་ཕྱིན་དང་ལ་སོགས་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་ནས་རྣམ་པ་ཚོ་ལ་ཡ་ཀ་ཤི་མིར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཆ་ཚང་ཅིག་དེ་ནས་མར་བཤད་ཐུབ་མ་རེད་རེད་བ། ད་དེ་བཤད་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། བརྙན་ཐུང་དཔེ་རིང་པོ་ཆགས་འགྲོ་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཀ་ཤི་མིར་དེ་ཨ་ནི་རྒྱལ་པོ་ཨ་ནི་ཅིག་འདྲ་མི་འདྲ་གི་ཨ་ནི་དབང་བསྒྱུར་བྱས་པའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་སིག་ཨེམ་པ་ཡར་ལབ་ནས་རེད་བ། སིག་ལབ་དུས་ད་ད་ལྟ་ང་ཚོ་གི་པན་ཇ་བི་རེད་བ། སིག་གི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ཁོ་རང་གི་ཨ་ནི་ཅིག་ཀ་ཤི་མིར་གྱི་ས་ཆ་ཅིག་རེད་བ། དེ་ཨ་ནི་དབང་བསྒྱུར་བྱས་པའི་གི་དུས་ཚོད་དེ་འདྲ་ཅིག་ཆགས་འདུག་བ། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་རྒྱལ་པོ་དེ་མིང་ལ་ཡ་ཨ་ནི་ཁོ་རང་མ་ཧཱ་ར་ཇ་རན་ཇིད་སིང་ལབ་ཀྱི་འདུག་བ། ད་ཁོ་རང་ཨ་ནི་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་སིག་གི་ད་རྒྱལ་རྒྱུད་ཅིག་རེད་བ། ཨེམ་པ་ཡར་ཅིག་རེད་བ། དེ་ཨ་ནི་ཉམས་རྒུད་ཕྱིན་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་ཨ་ནི་དབྱིན་ཇི་དང་སིག་ཁོ་རང་གཉིས་བར་དམག་རྒྱབ་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་བ། ཡིན་པ་ནི་ལས་ད་མཐའ་མ་དེ་ལ་ཡ་ཨ་ནི་སིག་གི་ཁོ་རང་ཚོ་ཨ་ནི་ད་རྒྱལ་ཁ་ཕམ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་འདུག་བ། དེ་ནས་དབྱིན་ཇི་དང་ཨ་ནི་སིག་གཉིས་བར་གྱི་དམག་དེ་ཨ་ནི་མཇུག་སྒྲིལ་ཚར་བའི་རྗེས་ལ་ཡ་དབྱིན་ཇི་གི་ཀ་ཤི་མིར་རེད་བ། དེ་ཨ་ནི་ད་ལྟ་གུ་ལབ་སིང་ལབ་ཡ་ཞིག་འདུག་རེད་བ། ད་གུ་ལབ་སིང་འདྲ་བོ་ཆ་བཞག་པ་ན་ཨ་ནི་དེ་སྔོན་ཨ་ནི་སིག་གི་རྒྱལ་པོ་ད་ལྟ་རན་ཇིད་སིང་ཡོད་རེད་བ། ཁོ་རང་གིས་ཨ་ནི་ཀ་ཤི་མིར་དེ་ཨ་ནི་དབང་བསྒྱུར་བྱས་པའི་སྐབས་སུ་གི་འོག་གི་ད་ལྟ་ཨ་ནི་དམག་དཔོན་ཅིག་རེད་འདུག་བ། ད་གུ་ལབ་སིང་ཁོ་རང་ཨ་ནི་སིག་དང་ཨ་ནི་དབྱིན་ཇི་གཉིས་ཕན་ཚུན་བར་ལ་ཡ་དམག་རྒྱབ་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་གུ་ལབ་སིང་ཁོ་རང་གིས་ད་དབྱིན་ཇི་ལ་ཡ་ཅིག་ག་ཚོད་རེད། རྒྱབ་སྐྱོར་བྱས་དང་དབྱིན་ཇི་ལ་དེ་ཞིག་ཨ་ནི་ཉེ་བོ་བྱས་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཡ་སིག་དང་དབྱིན་ཇི་ཨ་ནི་ ནི་དམག་མཇུག་སྒྲིལ་ཚར་བའི་རྗེས་ལ་ཡ་ཨ་ནི་གུ་ལབ་སིང་ལབ་ཡ་དེ་ལ་ཡ་ཨ་ནི་དབྱིན་ཇི་གི་ད་ལྟ་ཀ་ཤི་མིར་གྱི་ས་ཆ་ཅིག་རེད་བ། དེ་ཨ་ནི་རྒྱ་གར་གྱི་ཨ་ནི་ཅིག་རུ་པིས་ས་ཡ་ཨ་ནི་7དང་ཕྱེད་ཀ་བྱས་ནས་ཨ་ནི་བཙོང་བའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་དེ་དུས་ཀྱི་ཨ་ནི་རྒྱ་གར་གྱི་སྒོར་མོ་ས་ཡ་7དང་ཕྱེད་ཀ་ལབ་དུས་ཙམ་པ་དེང་སང་གི་ཨ་ནི་ཅིག་རྒྱ་གར་སྒོར་མོ་ཨ་ནི་ས་ཡ་7དང་ཕྱེད་ཀ་ལས་མང་ང་ཡིན་པ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། ད་གུ་ལབ་སིང་ཁོ་རང་ལ་ཡ་ཨ་ནི་ཅིག་ཇམ་མུ་རེད། ཀ་ཤི་མིར་རེད། ད་ནང་བཞིན་ལ་དྭགས་རེད། ད་ནང་བཞིན་ཨ་ནི་གིལ་གིད་དང་བལ་ཏི་སྟན་འདུག་བ། དེའི་ས་ཆ་དེ་གང་ཚ་ཨ་ནི་ཅིག་ག་ཚོད་རེད། ད་ཁོ་རང་གི་ཨ་ནི་མངའ་འོག་ལ་ཡོད་པ་དེ་འདྲ་རོ་ཅིག་རེད་ཤག་རེད་བ། ཁོ་རང་གི་ཨ་ནི་རྒྱལ་རྒྱུད་དེ་གི་མིང་ལ་ཡ་ཌོག་ར་ཌའི་ནེ་སི་ཊི་ལབ་ཀྱི་འདུག་བ། དེ་གི་འོག་ལ་ཡ་ཨ་ནི་ངས་གོང་དུ་ཞུ་བ་ཞིག་སོང་རེད་བ། ད་ལྟ་ཇམ་མུ་བྱས། ཨ་ནི་ཀ་ཤི་མིར་བྱས། ལ་དྭགས་བྱས། ཨ་ནི་ད་ལྟ་གིལ་གིད་བལ་ཏི་སྟན་དེ་ཡོད་པ་དེ་འདྲ་རེད་ཤག་རེད་བ། དེ་ཡིན་དུས་ད་ཇམ་མུ་ནང་ལོགས་ལ་མང་ཆེ་རོ་ཅིག་ཨ་ནི་ཅིག་ག་ཚོད་རེད། ད་ཧིན་དུ་གི་ཆོས་ཉམས་ལེན་བྱེད་མཁན་ཡིན་པ་དང་། ད་ནང་བཞིན་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་ཆེ་མང་ང་ཡོད་པ་དང་། ཨ་ནི་ལ་དྭགས་ནང་ལོགས་ལ་ཡ་ཨ་ནི་ཅིག་ནང་པ་དེ་མང་ང་ཡོད་པ་དང་། ཨ་ནི་དེ་ནས་ཨ་ནི་གིལ་གིད་བལ་ཏི་སྟན་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཉམས་ལེན་བྱེད་མཁན་འདྲ་མི་འདྲ་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་སྤྱིར་བཏང་གུ་ལབ་སིང་ཡིན་པ་ཧིན་དུ་རེད་བ། ཡིན་པ་ཡིན་ན་ལས་ད་ཁོ་རང་སྔ་མ་ཡ་ཨ་ནི་ཅིག་རན་ཇིད་སིང་རེད་བ། རྒྱལ་པོ་རན་ཇིད་སིང་གི་འོག་གི་ཨ་ནི་དམག་དཔོན་རེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་རྒྱལ་པོ་རན་ཇིད་སིང་འདྲ་བོ་ཆ་བཞག་ན་ད་སིག་གི་ད་རྒྱལ་པོ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་འདི་གི་ད་ཤུགས་རྐྱེན་ལབ་ན་འགྲིག་གི་འདུག་འདི་ཤུགས་ཆེན་པོ་ཐེབས་ཡོད་ཀྱི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ཀ་ཤི་མིར་ནང་ལོགས་ཀྱི་ད་མི་གི་བརྒྱ་ཆ་མང་ང་ཅིག་རེད་བ། འདི་ཨ་ནི་ད་ཅིག་ཁ་ཆེ་ཡིན་པ་བྱས། ཨ་ནི་ཅིག་ག་ཚོད་རེད། གང་གི་ད་འགོ་ཁྲིད་མཁན་དང་ཨ་ནི་དབང་ཆ་ཡོད་མཁན་དང་དེ་ཚོ་མང་ཆེ་རོ་ཅིག་ཨ་ནི་ཅིག་ག་ཚོད་རེད། ད་ཧིན་དུ་ཡིན་པ་དེ་འདྲ་རེད་དོ། ད་མདོར་ན་ཨ་ནི་ག་འདྲ་ཆགས་ལབ་ན་ཀ་ཤི་མིར་དེ་གི་ཨ་ནི་གང་གི་ཨ་ནི་དབང་ཆ་ཟིན་མཁན་དེ་ཧིན་དུ་གི་རྒྱལ་པོ་དེ་འདྲ་ཡིན་པ་བྱས། ཡིན་པ་ནི་ལས་ད་དམངས་དེ་ཨ་ནི་ཅིག་བརྒྱ་ཆ་མང་ང་དེ་ཨ་ནི་ཅིག་ཁ་ཆེ་གི་ཨ་ནི་ཅིག་ག་ཚོད་རེད། མི་མང་ཡིན་པ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་རོ། གུ་ལབ་སིང་ཡོད་རོ། ཁོ་རང་ལ་ཡིན་པ་ནི་ལས་ཨ་ནི་དམག་དཔོན་ཅིག་འདུག་རོ། དམག་དཔོན་དེ་གི་མིང་ལ་ཡ་ཨ་ནི་ཛོ་ར་ཝར་སིང་ལབ་ཀྱི་འདུག་བ། ད་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་སྐད་གྲགས་ག་རེ་འདུག་ལབ་ན་ཨ་ནི་ཅིག་ས་ཆ་དེ་འདྲའི་གསར་པ་ཨ་ནི་དབང་བསྒྱུར་བྱས་དང་དེ་འདྲའི་གི་ཨ་ནི་ནུས་པ་ཡོད་པ་འཇོན་ཐང་ཡོད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་རོ། ད་ཁོ་རང་འདྲ་ཆ་བཞག་ན་སྔ་མ་ཡ་ཨ་ནི་ཅིག་བོད་ཨ་ནི་དབང་བསྒྱུར་བྱས་ཀྱི་ཐབས་ཤེས་བྱས་འདུག་བ། བོད་ཀྱི་ནུབ་ཕྱོགས་ཀྱི་ས་ཆ་དེ་འདྲའི་ཁ་ཤས་ཁོ་རང་གིས་ད་ཟིན་པའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ནས་སྤྱི་ལོ་1841་ལོ་ལ་ཡ་ཨ་ནི་ད་ང་ཚོའི་གི་གངས་རིན་པོ་ཆེ་རེད་བ། དེ་གི་འགྲམ་ལ་ཡ་ཁོ་རང་ཨ་ནི་ཅིག་བོད་པའི་གི་ཨ་ནི་བསད་པ་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་དེ་ཨ་ནི་སྤྱིར་བཏང་འབྲེལ་བ་ཁ་བསྡུར་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་པ་ནས་ལས་རྣམ་པ་ཚོ་ལ་ཡ་ད་མཁྱེན་རྟོགས་ཀྱི་ཆེད་དུ་དེ་ནི་མར་བཤད་པ་དེ་ཡིན་རེད་བ། ད་དེ་འདྲའི་བྱས་བྱས་ཨ་ནི་ད་མཐའ་མ་དེ་ལ་ཡ་ཨ་ནི་ཀ་ཤི་མིར་གྱི་རྒྱལ་པོ་ཅིག་ཡོད་རེད་བ། དེ་ཨ་ནི་ད་ལྟ་རྒྱལ་པོ་ཧ་རི་སིང་ལབ་ཡ་དེ་ཆགས་འདུག་བ། དེ་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་རྒྱ་གར་དེ་དབྱིན་ཇིའི་མངའ་འོག་ལ་ཡོད་པའི་གི་སྐབས་ཀྱི་ཨ་ནི་རྒྱ་གར་གྱི་གནས་སྟངས་ཅིག་ཡོད་རེད་བ། དེ་དེ་ནས་མར་ཅིག་བཤད་ན་བསམ་སོང་རེད་བ། གང་ཡིན་ཟེར་ན་དེ་ཅིག་གནས་ཚུལ་ཨ་ནི་ཅིག་ཞིབ་དྲག་པོ་ཅིག་ཧ་གོ་ཡ་ལ་ཡ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་དེ་ནས་མར་ཅིག་རྣམ་པ་ཚོ་ལ་ཡ་བཤད་པ་ཡིན་ན། ད་དབྱིན་ཇི་གིས་ཨ་ནི་རྒྱ་གར་དབང་བསྒྱུར་བྱས་པའི་སྐབས་སུ་ཡ་ཨ་ནི་དབང་བསྒྱུར་བྱེད་སྟངས་ཨ་ནི་དབྱེ་བ་འདྲ་བོ་ལབ་ན་འགྲིག་གི་འདུག་ཐབས་ལམ་ལབ་ན་འགྲིག་གི་འདུག་དེ་འདྲ་གཉིས་རེད་འདུག་བ། དང་པོ་དེ་ནི་ཁོ་རང་ཚོ་གི་ཐད་ཀར་ཨ་ནི་དབང་བསྒྱུར་བྱས་པའི་གི་ས་ཆ་དེ་འདྲ་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་བོམ་བེ་དང་མ་དི་རཱས། ད་བོམ་བེ་ལབ་དེ་སྔ་མ་བོམ་བེ་རེད་བ། ད་དེང་སང་མུམ་བྷའི་ཆགས་བསྡད་ཡོད་རེད་བ། ད་ནང་བཞིན་མ་དི་རཱས་རེད་བ། དེང་སང་ཨ་ནི་ཅེ་ནའི་ཆགས་བསྡད་ཡོད་རེད། ད་ནང་བཞིན་པན་ཇབ་བྱས། ད་ནང་བཞིན་ཨུ་ཏར་པྲ་དེཤ་རེད་བ། ཡུ་པི་བྱས། བི་ཧར་བྱས། ཨ་སམ་ལ་སོགས་པ་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དབྱིན་ཇི་གིས་ད་ཐད་ཀར་ཨ་ནི་ཅིག་དབང་བསྒྱུར་བྱས་པའི་གི་ས་ཆ་དེ་འདྲ་ཆགས་བསྡད་འདུག་བ། ད་ནང་བཞིན་ཨ་ནི་ས་ཆ་ཁ་ཤས་ཅིག་ཨ་ནི་ཅིག་ཐད་ཀར་ཨ་ནི་ཅིག་དབང་བསྒྱུར་བྱེད་ཀྱི་ཡོད་མ་རེད་དེ། ཡིན་པ་ནི་ལས་ད་ས་ཆ་དེ་ཚོ་ཨ་ནི་ Princely State ལབ་དུས་ཡ་རྒྱལ་ཕྲན་དེ་འདྲས་ཀྱིས་ད་དབང་བསྒྱུར་བྱས་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཐད་ཀར་དབང་བསྒྱུར་བྱེད་ཀྱི་ཡོད་མ་རེད་དེ། ཡིན་པ་ནི་ལས་ད་རྒྱལ་པོ་དེ་ཚོ་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་ནས་ཨ་ནི་ཅིག་ག་ཚོད་རེད། ད་དབང་བསྒྱུར་བྱེད་ཀྱི་ཡོད་བ། དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། འདིའི་སྐབས་ལ་ཡ་ཨ་ནི Princely State ལབ་ན་འགྲིག་འདུག་རྒྱལ་ཕྲན་དེ་འདྲ་ཨ་ནི་560་ཙམ་ཅིག་འདུག་བ། ཨ་ནི་དབྱིན་ཇི་ཡིན་པ་ནི་ལས་ཨ་ནི་རྒྱ་གར་དབང་བསྒྱུར་བྱེད་དུས་ཙམ་པ་ཡ་ཨ་ནི་རྒྱལ་ཕྲན་དེ་ཚོའི་བར་ལ་ཡ་ཨ་ནི་ཁོ་རང་ཚོ་གིས་ད་ཅིག་ག་ཚོད་རེད། ད་རྙོག་དྲ་དེ་འདྲ་བཟོས་དེ་འདྲ་བྱས་བྱས། ད་མདོར་ན་ཨ་ནི་དབྱིན་ཇི་གིས་ད་ལྟ་Divide and Rule ལབ་ཡོད་འདུག་བ། ཨ་ནི་ཅིག་ཁ་བྲལ་བྱས་ཡང་ན་དུམ་བུ་བཏང་བྱས་ཨ་ནི་དབང་བསྒྱུར་བྱས་ཡོད་རེད་བ། Divide and Rule ལབ་ཡོད་རེད་བ། དེ་ཨ་ནི་ཁོ་རང་ཚོ་གིས་ད་ཅིག་strategy ལབ་ན་འགྲིག་གི་འདུག་ཐབས་ལམ་ལབ་ན་སྲིད་ཇུས་འདྲ་བོ་རེད་བ། དེ་འདྲ་རུ་ཅིག་བྱེད་ཀྱི་ཡོད་རེད་བ། ད་ད་ལྟ་དེ་ཨ་ནི་Princely State ལབ་ན་འགྲིག་གི་འདུག་རྒྱལ་ཕྲན་དེ་འདྲ་མང་པོ་ཡོད་ལ་སོ་བ། ད་དེ་དཔེར་ན་ཆ་བཞག་ན་རྣམ་པ་ཚོ་ལ་ཡ་མཱི་སུར་རེད་བ། ཀར་ན་ཊ་ཀ་གི་མཱི་སུར་དེ་འདྲ་བོ་ཆ་བཞག་ན་སྔོན་མ་ཡ་ཨ་ནི་རྒྱལ་ཕྲན་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཊ་ཝན་ཀོར། ཊ་ཝན་ཀོར་ལབ་དུས་མི་ཡ་ཀེ་ར་ལ་གི་རེད་བ། ང་སྔོན་མ་ཀེ་ར་ལ་ལོ་གཅིག་བསྡད་དུས་ཙམ་པ་ཡ་ཕ་གི་གི་ད་ཊ་ཝན་ཀོར་གི་ཕ་གི་ཕོ་བྲང་དང་དུ་ཚང་མ་ལ་ང་རང་འགྲོ་ཡ་གི་གོ་སྐབས་རག་སོང་བ། དེ་ཡིན་དུས་ཙམ་པ་ཡ་ཊ་ཝན་ཀོར་གི་རྒྱལ་རྒྱུད་བྱས། ད་ནང་བཞིན་ཨ་ནི་ཇེ་པུར་ཡོད་རེད། ད་ནང་བཞིན་ཨུ་དེ་པུར་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་མ་ནི་པུར་དང་ཏི་རི་པུ་ར་ལ་སོགས་པའི་གི་ད་དེ་འདྲའི་གི་རྒྱལ་ཕྲན་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཀ་ཤི་མིར་ཡིན་པ་འདི་ལས་ཨ་ནི་དེ་དུས་རྒྱལ་ཕྲན་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། ཀ་ཤི་མིར་དེ་རྒྱལ་ཕྲན་ག་འདྲ་ཆགས་ཡོད་མེད་དེ་རྣམ་པ་ཚོ་ལ་ཡང་ངས་གོང་དུ་ད་ལྟ་གུ་ལབ་སིང་མ་ཧ་ར་ཇ་གུ་ལབ་སིང་ཁོ་རང་གིས་ཨ་ནི་ཅིག་དབྱིན་ཇིའི་རྩ་ནས་ཨ་ནི་ཅིག་ག་ཚོད་རེད། ཀ་ཤི་མིར་དེ་ས་ཆ་དེ་ཉོ་བ་དང་དེ་འདྲས་ཀྱི་ད་རྣམ་པ་ཚོ་ལ་ཡང་བཤད་སོང་བ། དེ་ཡིན་དུས་ཙམ་པ་ཡ་ད་མདོར་ན་ཨ་ནི་ཀ་ཤི་མིར་དེ་ཡིན་པ་འདི་ལས་ཨ་ནི་ རྒྱལ་ཕྲན་དེ་འདྲས་ཅིག་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ཐད་ཀར་ཨ་ནི་དབྱིན་ཇི་གི་མངའ་འོག་ལ་ཡོད་མ་རེད་དེ་རེད་བ། ཡིན་པ་ནས་ལས་ཨ་ནི་ཅིག་གནོན་ཤུགས་ཡོད་པ་གི་གནས་སྟངས་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་རེད་བ། ད་དེ་ནས་རྒྱ་གར་རང་བཙན་ཐོབ་རེད་བ། ད་རྒྱ་གར་རང་བཙན་ཐོབ་དུས་ཙམ་པ་ཡ། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཨ་ནི་ཅིག་ག་ཚོད་རེད། ད་དུམ་བུ་གཉིས་ལ་གྱེས་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་རེད་བ། རྣམ་པ་ཚོས་ཀྱིས་ཨ་ནི་ཅིག་ད་རྒྱ་གར་དང་པ་ཀི་སི་ཐན་དེ་ཨ་ནི་ཅིག་དུམ་བུ་གཉིས་ལ་གྱེས་རྒྱུ་གི་དེ་འདྲས་ཀྱི་གནས་ཚུལ་ཨ་ནི་ཞིབ་ཕྲ་པོ་ཧ་གོ་སྙིང་འདོད་ན་རྣམ་པ་ཚོས་ཀྱིས་ཨ་ནི་བརྙན་ཐུང་འདི་ལ་ཡ་ཨ་ནི་ཅིག་གཟིགས་རོགས་གནང་རེད་བ། འདི་ལྟ་བ་ཡིན་ན་ཨ་ནི་རྣམ་པ་ཚོས་ཀྱིས་གང་ལ་གང་འཚམ་ཅིག་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་ཞིབ་ཕྲ་པོ་ཅིག་ཧ་གོ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་དབྱིན་ཇི་གི་ཐད་ཀར་ཨ་ནི་ཅིག་ག་ཚོད་རེད། དབང་བསྒྱུར་བྱས་པའི་གི་ས་ཆ་དེ་འདྲ་དཔེར་ན་བོམ་བེ་དང་མ་དྲ་སི་དང་པན་ཇབ་དང་ཡུ་པི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་རང་བཞིན་གྱིས་ད་རྒྱ་གར་གྱི་མངའ་འོག་ལ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ད་རྒྱལ་ཕྲན་འདི་ཚོ་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་པོ་འདྲ་མི་འདྲ་གིས་ཨ་ནི་ཅིག་དབང་བསྒྱུར་བྱས་ཡོད་དུས་ཙམ་པ་ཡ་དེ་ཚོ་ཚང་མ་ཨ་ནི་ཅིག་ད་རྒྱ་གར་ནང་ལོགས་ལ་ཡ་ཚུར་བཅུག་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། གང་ཡིན་ཟེར་ན་འདི་ཨ་ནི་རྒྱལ་ཕྲན་འདི་ཨ་ནི་རྒྱལ་པོ་འདྲ་མི་འདྲ་གིས་ད་དབང་བསྒྱུར་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་རྒྱལ་ཕྲན་འདི་ཚོ་ལ་ཡ་ཨ་ནི་ཅིག་གདམ་ག་འདྲ་བོ་ལབ་ན་འགྲིག་གི་འདུག་འདི་གསུམ་འདྲ་བོ་ཆགས་བསྡད་འདུག་བ། ད་གདམ་ག་དང་པོ་དེ་ག་རེ་ལབ་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ཚུར་འཛུལ་ཡ་ཆོག་རེད་བ། འདི་ཆགས་བསྡད་ཡོད་རེད་བ། ཡང་ན་ཨ་ནི་པ་ཀི་སི་ཐན་གྱི་མངའ་འོག་ལ་ཡ་ཚུར་འཛུལ་ཡ་བྱས། ཡང་ན་ཨ་ནི་ཅིག་རྒྱལ་ཕྲན་དེ་ནི་རང་འཇགས་མུ་མཐུད་ནས་ནི་ཅིག་ག་ཚོད་རེད། ད་རང་དབང་ཡོད་པ་རང་བཙན་ཡོད་པ་དེ་འདྲ་རུ་ཅིག་བྱས་ནས་ནི་བསྡད་ཡ་གི་དེ་འདྲ་གི་ད་གདམ་ག་གསུམ་འདྲ་བོ་ཅིག་ཡོད་རེད་རེད་བ། ཡིན་པ་ཡིན་ན་ལས་ད་གདམ་ག་གསུམ་པ་ཅིག་རེད་བ། དེ་ཅིག་ཁག་པོ་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་གདམ་ག་ཨ་ནི་ཅིག་པ་ཀི་སི་ཐན་གྱི་མངའ་འོག་ལ་ཡ་འཛུལ་ཡ་གི་གདམ་ག་ཅིག་རེད་བ། དེ་འདྲ་བོ་ཆ་བཞག་པ་ན་དམིགས་བསལ་གྱི་ཨ་ནི་པ་ཀི་སི་ཐན་དང་ཐག་ཉེ་བོ་ཡོད་པ་ད་དེ་འདྲ་ཡིན་ན་ཡང་ཅིག་ལྟ་ཡ་འདྲ་བོ་ཅིག་རེད་བ། ཡིན་པ་ཡིན་ན་ལས་ད་རྒྱ་གར་གྱི་ཨ་ནི་ཅིག་ག་ཚོད་རེད། ས་ཆ་དཔེ་དཀྱིལ་མ་འདྲ་བོ་དཔེར་ན་བྱས་ན་ཧའི་དར་བཱད་འདྲ་བོ་ཆ་བཞག་ན་རྒྱ་གར་གྱི་དཀྱིལ་མ་འདྲ་བོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་འདྲ་བོ་ཆ་བཞག་ན་ད་པ་ཀི་སི་ཐན་གྱི་ཕྱོགས་ལ་འགྲོ་ཡ་ལབ་ན་དེ་ཡང་རྒྱ་གར་ལ་ཡ་ཅིག་གནོད་ཀྱི་ཡོད་པ་དང་ད་ནང་བཞིན་དེ་ཨ་ནི་ཅིག་ད་བྱུང་ཡ་དཔེ་ཁག་པོ་ཆགས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ཡིན་དུས་ཙམ་པ་ཡ་རྒྱ་གར་གཞུང་གི་ཡིན་པ་ཡིན་ན་ལས་ཨ་ནི་ཅིག་རྒྱལ་ཕྲན་དེ་ཚོ་ཨ་ནི་ཚུར་རྒྱ་གར་ནང་ལོགས་ལ་ཡ་བཅུག་ཡ་ལ་ཡ་ད་ཅིག་ཐབས་ཤེས་འདྲ་མི་འདྲ་སྟོན་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ཁོ་རང་ཚོ་གི་ད་ཅིག་གྲོས་མོལ་ཐོག་ནས་རེད་བ། ཞི་བའི་ཐོག་ནས་ཨ་ནི་སྐད་ཆ་བཤད་ཡ་དང་ད་ནང་བཞིན་ཡང་ཅིག་གནོན་ཤུགས་དེ་འདྲ་སྤྲད་བྱས་རེད་བ། མཚམས་མཚམས་ཡང་ཅིག་གསང་བ་གི་ཨ་ནི་ཅིག་ལས་ཁུངས་ཅིག་གསང་བའི་གི་ཐོག་ནས་ཨ་ནི་ཅིག་རྒྱལ་ཕྲན་དེ་ཚོའི་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་ཡ་ད་ཅིག་ག་ཚོད་རེད། ཅིག་ད་ངས་འདི་ནས་མར་ལབ་ན་ཏག་ཏག་འགྲིག་གི་མི་འདུག་ར། ཡིན་པ་ནི་ལས་ད་གར་མོ་གར་ཕྱིན་ན་ད་ཅིག་རྙོག་དྲ་དེ་འདྲ་བཟོས་བྱས། དཀའ་ངལ་དེ་འདྲ་བཟོས་བྱས། ནང་ལོགས་ཀྱི་མཐུན་སྒྲིལ་དེ་ཚོ་མེད་པ་བཟོས། དེ་འདྲ་བྱས་བྱས་ནི་ཅིག་ག་ཚོད་རེད། ད་དབང་བསྒྱུར་བྱས་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། འདི་ཡིན་དུས་ཙམ་པ་ཡ་ད་རྒྱལ་ཕྲན་དེ་འདྲ་མང་པོ་ཅིག་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡ་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་ཅིག་གྲོས་མོལ་གྱི་ཐོག་ནས་ཨ་ནི་ཡ་ད་ཞི་བའི་གི་ཐོག་ནས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡ་འཛུལ་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་དཔེར་ན་ཆ་བཞག་ན་ཨ་ནི་རྒྱ་གར་གྱི་ད་ལྟ་ཀར་ནཱ་ཊ་ཀ་གི་ད་ལྟ་མཱི་སུར་རེད་བ། མཱི་སུར་གྱི་རྒྱལ་པོ་འདྲ་བོ་ཆ་བཞག་པ་ན་དེ་དུས་ཨ་ནི་ཅིག་ཞི་བའི་གི་ཐོག་ནས་རྒྱ་གར་ནང་ལོགས་ལ་འཛུལ་ཡ་དང་ད་ནང་བཞིན་ཏྲི་ཝན་ཀོར་གྱི་རེད་བ། ཏྲི་ཝན་ཀོར་བྱས། ད་ནང་བཞིན་ཇེ་པུར་བྱས། ཨུ་དེ་པུར་བྱས། ད་ནང་བཞིན་པ་ཊི་ཡ་ལ་བྱས། ད་ནང་བཞིན་མ་ནི་པུར། ཏྲི་པུ་ར། དེ་ཚོ་འདྲ་བོ་ཆ་བཞག་པ་ན་རྒྱ་གར་ནང་ལོགས་ལ་ཡ་ད་དཀའ་ངལ་འདྲ་བོ་ལབ་ན་ཤུགས་ཤུགས་མེད་པའི་ཐོག་ནས་ཨ་ནི་ཅིག་འཛུལ་ཡ་ཅིག་རེད་བ། གནས་སྟངས་དེ་འདྲ་ཆགས་ཤག་རེད་བ། ཡིན་པ་ནི་ལས། དེ་ནས་ཡང་ཅིག་རྒྱལ་ཕྲན་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། ད་མུ་མཐུད་ནས་ཨ་ནི་ཅིག་རྒྱལ་ཕྲན་རེད་བ། ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད། རང་དབང་ཐོག་ནས་རང་བཙན་གྱི་ཐོག་ནས་ཨ་ནི་མུ་མཐུད་ནས་བསྡད་ཡ་གི་དེ་འདྲས་ཀྱི་ད་ཅིག་འདོད་པ་ཡོད་པ་བསམ་བློ་ཡོད་པ་དེ་འདྲས་འདྲ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན་ཧའི་དར་བཱད་འདྲ་བོ་ཆ་བཞག་པ་ན་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། ད་རྒྱ་གར་ནང་ལོགས་ལ་ཡ་འཛུལ་ཞུགས་མ་བྱས། ད་ནང་བཞིན་པ་ཀི་སི་ཐན་ནང་ལོགས་ལ་འཛུལ་ཞུགས་མ་བྱས། མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། ད་རང་དབང་ཐོག་ནས་བསྡད་ཡ་གི་དེ་འདྲས་ཀྱི་ཅིག་བསམ་བློ་དེ་འདྲས་ཀྱི་འདོད་པ་དེ་འདྲས་ཡོད་རེད། ཡིན་པ་ནི་ལས་ཨ་ནི་རྒྱ་གར་གྱིས་ཨ་ནི་ཕྱི་ལོ་1948་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། དམག་མི་དེ་འདྲས་བཏང་བྱས་ཨ་ནི་དབང་བསྒྱུར་བྱས་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ད་ནང་བཞིན་ཨ་ནི་སི་ཀིམ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། ཕྱི་ལོ་1975་ལོ་ལ་ཡ་ཨ་ནི་རྒྱ་གར་གྱི་ཆ་ཤས་ཆགས་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་ད་སི་ཀིམ་འདྲ་བོ་ཆ་བཞག་པ་ཡིན་ན་སྔ་མ་ཡ་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་ཕྲན་ལབ་ན་ཨ་ནི་ཅིག་རྒྱལ་ཁབ་རང་བཙན་གཙང་མ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། སི་ཀིམ་དང་བོད་གཉིས་བར་ལ་ཡ་ཨ་ནི་ཅིག་འབྲེལ་བ་ཨ་ནི་དཔེ་ཤུགས་ཆེན་པོ་ཡོད་པ་དེ་རྣམ་པ་ཚོས་མཁྱེན་གྱི་རེད་བ། དེ་ཡིན་དུས་ཙམ་པ་ཡ་ད་སི་ཀིམ་སྒང་ལ་ཡ་རྗེས་མ་ཨ་ནི་ཅིག་བརྙན་ཐུང་གཅིག་བྱས་ན་བཟོ་གི་ཡིན་རེད་བ། ད་དེ་ཡང་གནད་དོན་དེ་ཅིག་ག་ཚོད་རེད། བཤད་ན་ཨ་ནི་སྟབས་བདེ་བོ་མེད་རྒྱུ་དེ་འདྲ་རུ་ཅིག་ཡོད་རེད། དེ་ཡིན་པ་ནི་ལས་ཨ་ནི་རྗེས་མ་ཨ་ནི་བསམ་བློ་བཏང་གི་བཏང་གི་རྣམ་པ་ཚོ་ལ་ཡ་སི་ཀིམ་སྒང་ལ་ཡ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཇམ་མུ་ཀ་ཤི་མིར་འདྲ་བོ་ཆ་བཞག་པ་ཡིན་པ་ནི་ལས་དེ་དུས་ཀྱི་ད་ཅིག་རྒྱལ་པོ་ཧ་རི་སིང་རེད་བ། ཁོ་རང་གིས་ཨ་ནི་ཅིག་དབང་བསྒྱུར་བྱས་པའི་གི་ཨ་ནི་ད་རྒྱལ་ཕྲན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དང་པོ་ཁོ་རང་ཡིན་པ་ནི་ལས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་འཛུལ་ཞུགས་བྱས་འདོད་པ་མེད་པ། ད་ནང་བཞིན་པ་ཀི་སི་ཐན་ནང་ལོགས་ལ་ཡིན་པ་ནི་ལས་འཛུལ་ཞུགས་བྱས་ཀྱི་འདོད་པ་མེད་པ། ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་རང་བཙན་གཙང་མ་དེ་འདྲས་ཀྱི་ད་རྒྱལ་ཕྲན་རྒྱལ་ཁབ་དེ་འདྲ་འདྲ་བོ་ཅིག་བསྡད་ཀྱི་བསམ་བློ་དེ་འདྲ་འདྲ་བོ་ཅིག་ཡོད་པ་དེ་འདྲ་རེད་ཤག་རེད་བ། ཡིན་པ་ཡིན་ན་ལས་དེ་ནས་ཨ་ནི་པ་ཀི་སི་ཐན་ནས་རེད་བ། པ་ཀི་སི་ཐན་གྱིས་ཨ་ནི་ཅིག་ཀ་ཤི་མིར་དེ་དབང་སྒྱུར་བྱེད་ཡ་གི་དེ་འདྲས་ཀྱི་ད་ཐབས་ཤེས་དེ་འདྲས་བྱས་འདུག་བ། ཐབས་ཤེས་བྱས་པ་མ་ཟད་ཨ་ནི་ཅིག་ག་ཚོད་རེད། ཀ་ཤི་མིར་གྱི་ས་ཆ་མང་པོ་ཅིག་ཨ་ནི་ཁོ་ཚོས་ཀྱི་ད་དབང་སྒྱུར་བྱས་པའི་གི་གནས་སྟངས་དེ་འདྲས་བྱུང་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ། ད་ངས་གོང་དུ་ལབ་པ་ནང་བཞིན་ད་ལྟ་ཀ་ཤི་མིར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྒང་གི་འགོ་ཁྲིད་མཁན་ལབ་ན་དབང་ཆ་ཡོད་མཁན་དེ་ཚོ་ཨ་ནི་ཅིག་ཧིན་དུ་གི་ད་རྒྱལ་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ད་བརྒྱ་ཆ་མང་བ་དེ་ཨ་ནི་ཅིག་ད་ཁ་ཆེ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་པ་ཀི་སི་ཐན་ཡིན་ན་རེད། རྒྱ་གར་ཡིན་ན་རེད། སྔ་མ་དང་པོ་ཨ་ནི་ཅིག་ག་ཚོད་རེད། ཁོང་ཚོ་གི་འཆར་གཞི་འདྲ་བོ་དེ་ཨ་ནི་ཆོས་ལུགས་རེད་བ། ཆོས་ལུགས་ལ་ཨ་ནི་དུ་གཞི་བཞག་བྱས་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཨ་ནི་ཅིག་དུམ་བུ་གཉིས་ལ་གྱེས་ཡ་གི་དེ་འདྲ་གི་བསམ་བློ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། ད་པ་ཀི་སི་ཐན་གྱིས་ཨ་ནི་ཀ་ཤི་མིར་དབང་སྒྱུར་བྱེད་ཡ་གི་ཐབས་ཤེས་བྱེད་པའི་སྐབས་སུ་ཡ་དེ་ནི་ད་ལྟ་ཨ་ནི་རྒྱལ་པོ་ཧ་རི་སིང་ཡོད་རེད་བ། རང་གིས་ཨ་ནི་རྒྱ་གར་ལ་ཡ་ད་རོགས་པ་སློང་ཡའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ཨ་ནི་རྒྱ་གར་གྱིས་ཨ་ནི་དེ་དུས་ཙམ་པ་ཡ་ཨ་ནི་གལ་སྲིད་ཨ་ནི་རྒྱ་གར་གྱིས་ཀ་ཤི་མིར་ལ་ཡ་ཨ་ནི་རོགས་པ་དེ་འདྲ་བྱེད་དགོས་ཡིན་ན་ཀ་ཤི་མིར་དེ་ཨ་ནི་ཅིག་རྒྱ་གར་གྱི་མངའ་འོག་ལ་ཡ་ཚུར་འཛུལ་དགོས་ཡ་གི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ཆ་རྐྱེན་དེ་འདྲ་ཞིག་བཏོན་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་རྒྱལ་པོ་ཧ་རི་སིང་ཡོད་རེད་བ། ཁོ་རང་གིས་ཨ་ནི་ཕྱི་ལོ་1947་ཨ་ནི་སྤྱི་ཟླ་10་པའི་གི་ཚེས་26་ལ་ཡ་ཨ་ནི་རྒྱ་གར་གྱི་ཆ་ཤས་ནང་ལོགས་ལ་ཡ་འཛུལ་ཡ་གི་དེ་གི་ད་ཅིག་ག་ཚོད་རེད། ཡིག་ཆ་ཡ་མཚན་རྟགས་བཀོད་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཆ་རྐྱེན་དེ་གི་འོག་ནས་ཨ་ནི་རྒྱ་གར་གཞུང་གིས་ཀ་ཤི་མིར་ནང་ལོགས་ལ་ཡ་ད་དམག་མི་བཏང་བྱས་ཨ་ནི་ཅིག་ག་ཚོད་རེད། ད་པ་ཀི་སི་ཐན་གྱི་ཨ་ནི་རྒྱབ་སྐྱོར་ཡོད་པའི་གི་ད་ཅིག་དམག་མི་དེ་ཚོ་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་དམག་རྒྱབ་དེ་འདྲ་བྱས་པའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དམག་རྒྱབ་བཞིན་པའི་སྐབས་གནས་སྟངས་དེ་འདྲ་ཅིག་ལ་ཡ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱིས་ཨ་ནི་ཕྱི་ལོ་1948་ལོ་ལ་ཡ་ཨ་ནི་ཅིག་ད་ལྟ་ཀ་ཤི་མིར་ནང་ལོགས་ལ་ཡ་པ་ཀི་སི་ཐན་གྱིས་ཨ་ནི་ཅིག་ག་ཚོད་རེད། དབང་སྒྱུར་བྱེད་ཡ་གི་ཡོད་རེད་བ། གནད་དོན་འདི་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཨ་ནི་ཡར་འཁྱེར་འགྲོ་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་འདྲ་ཨ་ནི་རིམ་པ་མང་པོ་ཅིག་བཞག་ཤག་རེད་བ། ད་དེ་གི་ཨ་ནི་ཅིག་གྲོས་ཆོད་ཡོད་རེད་བ། དེ་ནང་ལོགས་ལ་ཡ་ཨ་ནི་ག་རེ་འཁོད་ཡོད་ལབ་པ་ཡིན་ན་ཨ་ནི་པ་ཀི་སི་ཐན་གྱིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཀ་ཤི་མིར་ནང་ལོགས་ཀྱི་ས་ཆ་དབང་སྒྱུར་བྱེད་ཀྱི་ཡོད་རེད་བ། དེ་ནས་ཕར་ཨ་ནི་ཕྱིར་འཐེན་བྱེད་དགོས་ཡ་རེད་བ། ད་ནང་བཞིན་ཨ་ནི་རྒྱ་གར་ཡིན་པ་ཡིན་ན་ལས་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་ད་དམག་མི་ཨ་ནི་ཉུང་རུ་བཏང་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་ད་གྲོས་ཆོད་དེ་འདྲས་བཞག་འདུག་བ། ད་ནང་བཞིན་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གྱི་ད་ལྟ་དམག་རྒྱག་ཡ་དང་ཨ་ནི་ཅིག་གནོན་ཤུགས་སླེབས་ཡ་ཡོད་རེད་བ། དེ་ཨ་ནི་གནས་ཚུལ་དེ་ཏོག་ཙམ་མར་འཇམ་ཡ་དང་རྙོག་དྲ་དེ་ཏོག་ཙམ་མར་འཇམ་ཡ་དེ་འདྲ་བྱུང་བ་ཡིན་ན་དེ་ནས་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་མང་མོས་ཀྱི་འོས་ཤོག་དེ་འདྲས་བླུགས་བཅུག་བྱས་ཨ་ནི་ཀ་ཤི་མིར་དེ་ཨ་ནི་རྒྱ་གར་ཕྱོགས་ལ་འགྲོ་གི་ཡིན་པས་ཡང་ན་ཨ་ནི་པ་ཀི་སི་ཐན་ཕྱོགས་ལ་འགྲོ་གི་ཡིན་པས་ལབ་ནས་དེ་འདྲས་ཀྱི་ད་ཁོ་རང་ཚོ་གི་ཅིག་ག་ཚོད་རེད། འོས་བླུག་ཡ་གི་འཆར་གཞི་དེ་འདྲས་བསྒྲིགས་ཤག་རེད་བ། ཡིན་པ་ཡིན་ན་ལས་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་འདྲས་ཞིག་གཏན་འབེབས་བྱས་ཡོད་རེད། ད་ཡིན་པ་ཡིན་ན་ལས་འདི་ཨ་ནི་ཅིག་ག་ཚོད་རེད། ལག་བསྟར་ཏག་ཏག་འགྲོ་ཐུབ་མི་འདུག་རེད་བ། ད་འདི་འགྲོ་མ་ཐུབ་ཡ་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན་ཨ་ནི་པ་ཀི་སི་ཐན་གྱིས་ཨ་ནི་ཀ་ཤི་མིར་ཁོ་རང་གི་ད་དབང་སྒྱུར་བྱས་པའི་གི་ཀ་ཤི་མིར་ཡོད་རེད་བ། དེ་ནས་ཕར་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱིར་འཐེན་བྱེད་དགོས་ཡ་གི་དེ་འདྲས་ཀྱི་ད་གྲོས་ཆོད་བཏོན་ཡོད་རེད། ཡིན་པ་ཡིན་ན་ལས་པ་ཀི་སི་ཐན་ཨ་ནི་ཀ་ཤི་མིར་ནས་ཕར་ཕྱིར་འཐེན་མ་བྱས་ཡ་ད་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་དེ་ལ་ཡ་ཨ་ནི་རྒྱ་གར་གྱིས་ཡིན་པ་ཡིན་ན་ལས་ཨ་ནི་གལ་སྲིད་པ་ཀི་སི་ཐན་ཨ་ནི་ཀ་ཤི་མིར་ནས་ཕར་ཕྱིར་འཐེན་མ་བྱས་པ་ཡིན་ན་ཨ་ནི་རྒྱ་གར་ལ་ཨ་ནི་ད་ག་རང་ཨ་ནི་མུ་མཐུད་ནས་བསྡད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། དཀའ་ངལ་དེ་འདྲས་འཕྲད་ཤག་རེད་བ། ད་ནང་བཞིན་ཨ་ནི་རྒྱ་གར་གྱིས་ལབ་ཡ་ལ་ཡ་ཨ་ནི་པ་ཀི་སི་ཐན་ཨ་ནི་ཀ་ཤི་མིར་ནང་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ཅིག་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་རྒྱ་གར་དང་པ་ཀི་སི་ཐན་སུ་ཕྱོགས་ལ་ཡ་ཨ་ནི་འཛུལ་ཞུགས་བྱེད་ཀྱི་ཡོད་མེད་ཡོད་རེད་བ། འདི་འོས་ཤོག་བླུག་ཡ་དེ་དཔེ་ཁག་པོ་ཆགས་ཀྱི་རེད་ལབ་ནས་དེ་འདྲས་ཀྱི་ད་ཁོ་རང་ཚོ་གི་ཅིག་ག་ཚོད་རེད། རྒྱུ་མཚན་དེ་འདྲས་ཞིག་དྲངས་ཤག་རེད་བ། མདོར་ན་ཨ་ནི་པ་ཀི་སི་ཐན་ཡིན་པ་ཡིན་ན་རེད། རྒྱ་གར་ཡིན་པ་ཡིན་ན་རེད། གཉིས་ཀ་ཨ་ནི་ཅིག་ག་ཚོད་རེད། ད་ཀ་ཤི་མིར་ནང་ལོགས་ལ་ཡ་མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། བསྡད་ཡ་གི་བསམ་བློ་ཡོད་པ་དང་གཉིས་ཀ་ཨ་ནི་ཅིག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ག་ཚོད་རེད། ད་གྲོས་ཆོད་བཏོན་པ་ནང་བཞིན་རེད་བ། གཉིས་ཀ་ཕར་ཨ་ནི་ཀ་ཤི་མིར་ནས་ཕྱིར་འཐེན་བྱས་ཡ་ཡོད་རེད་བ། འདི་རྩ་བ་ཉིད་ནས་བྱུང་མི་འདུག་རེད་བ། དེ་འདྲས་བྱས་བྱས་ཨ་ནི་ཕྱི་ལོ་1949་ལོ་ལ་ཡ་ཨ་ནི་ཀ་ཤི་མིར་ཡོད་རེད་བ། འདི་ཨ་ནི་ད་དུམ་བུ་གཉིས་ལ་བཏང་ཡ་དེ་འདྲས་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཡ་དུམ་བུ་གཉིས་བཏང་ཡ་གི་ད་མཚམས་ཡོད་རེད་བ། དེ་ལ་ཡ་ཁོ་ཚོ་གིས་ད་LOC ལབ་འདུག་བ། LOC ལབ་དུས་ཙམ་པ་Line of Control ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེ་ས་མཚམས་འདྲ་བོ་ཅིག་རེད་ཤག་རེད་བ། དེ་ནས་བྱས་ནས་ཨ་ནི་ད་ཀ་ཤི་མིར་ཡོད་རེད་བ། དེ་ཨ་ནི་ཅིག་རྒྱ་གར་གྱི་ཨ་ནི་མངའ་འོག་ལ་ཡོད་པའི་གི་ཀ་ཤི་མིར་དང་ཨ་ནི་པ་ཀི་སི་ཐན་གྱི་མངའ་འོག་ལ་ཡོད་པའི་ཀ་ཤི་མིར་ལ་ནི་ད་ཀ་ཤི་མིར་དེ་ཨ་ནི་རྒྱལ་ཁབ་ཆེན་པོ་དེ་གཉིས་ཀྱི་ཨ་ནི་ཅིག་ག་ཚོད་རེད། ཆབ་སྲིད་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་དུམ་བུ་གཉིས་ལ་གྱེས་ཡ་གི་གནས་སྟངས་དེ་འདྲས་བྱུང་ཤག་རེད་བ། ད་ད་ལྟ་LOC ལ་ནི་ད་Line of Control ལ་ནི་ས་མཚམས་ཅིག་འདུག་བ། ད་དེ་ས་མཚམས་དེ་འདྲ་ཆ་བཞག་པ་ཡིན་ན་ཁོ་ཚོས་ཀྱི་ཅིག་རྒྱལ་སྤྱིའི་གི་རྒྱལ་ཁབ་གཉིས་ཀྱི་བར་གྱི་ས་མཚམས་དེ་འདྲ་ཅིག་ལ་པ་ཀི་སི་ཐན་ཡིན་ན་འདྲ་འདུག་རྒྱ་གར་ཡིན་ན་འདྲ་འདུག་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་LOC Line of Control ཅིག་ཡོད་རེད་བ། དེ་ཨ་ནི་ད་རྒྱ་གར་ཡིན་ན་འདྲ་འདུག་པ་ཀི་སི་ཐན་ཡིན་ན་འདྲ་འདུག་ཁོ་རང་གཉིས་ཀྱི་ད་གནས་སྐབས་ཀྱི་ཨ་ནི་ཅིག་དཀའ་ངལ་དེ་སེལ་ཡ་དེ་མ་གཞི་ཨ་ནི་ད་དེ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ཡིན་ལབ་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ནས་རྒྱ་གར་གྱི་མངའ་འོག་ལ་ཡོད་པའི་ཀ་ཤི་མིར་ཅིག་ཡོད་རེད་བ། དེ་ཨ་ནི་པ་ཀི་སི་ཐན་གྱིས་ཨ་ནི་ཅིག་ག་ཚོད་རེད། རྩོད་ཀྱི་ཡོད་རེད་བ། ད་ནང་བཞིན་ཨ་ནི་པ་ཀི་སི་ཐན་གྱི་མངའ་འོག་ལ་ཡོད་པའི་གི་ད་ཀ་ཤི་མིར་ཅིག་ཡོད་རེད་བ། དེ་རྒྱ་གར་གྱིས་རྩོད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ད་དཀའ་ངལ་འཕྲད་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་རྒྱ་གར་འདྲ་བོ་ཆ་བཞག་པ་ན་ཀ་ཤི་མིར་གྱི་ཨ་ནི་ཅིག་ས་གི་རྒྱ་ཁྱོན་ཡོད་རེད་བ། དེ་གི་ཨ་ནི་གསུམ་ཆ་གཉིས་འདྲ་བོ་ཅིག་རྒྱ་གར་གྱི་ཨ་ནི་མངའ་འོག་ལ་འདུག་བ། ད་དེ་ནང་ལོགས་ལ་ག་རེ་ཚུད་འདུག་ལབ་པ་ཡིན་ན་ཇམ་མུ་བྱས་ཨ་ནི་ཀ་ཤི་མིར་གྱི་ད་ལྟ་ཝེ་ལི་བྱས་རེད་བ། ཨ་ནི་ལ་དྭགས་ཚུད་འདུག་བ། པ་ཀི་སི་ཐན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གསུམ་ཆ་ནས་གཅིག་རེད་བ། ད་དེ་ནང་ལོགས་ལ་ཡ་ཁོང་ཚོ་གི་ཨ་ཛཱད་ཀ་ཤི་མིར། ད་ཨ་ཛཱད་ཀ་ཤི་མིར་ལབ་དུས་ཨ་ཛཱད་ལབ་དུས་སྤྱིར་བཏང་ནས་ཁོང་ཚོ་གི་ད་རང་དབང་ཨ་ནི་རང་བཙན་འདི་འདྲ་ཅིག་ལ་གོ་གི་ཡོད་རེད་བ། ཨ་ཛཱད་ཀ་ཤི་མིར་ལབ་ཡ་དེ་ཨ་ནི་ཡིན་པ་ཨ་ནི་སྔ་མ་ཀ་ཤི་མིར་གྱི་ཨ་ནི་ཅིག་ག་ཚོད་རེད། མངའ་འོག་ལ་རེད་དེ་ཡིན་པ་ནི་ཕྱིས་སུ་ཡ་ད་པ་ཀི་སི་ཐན་གྱི་ཨ་ནི་མངའ་འོག་ལ་ཡོད་པའི་གི་ཀ་ཤི་མིར་དེའི་ནང་ལོགས་ལ་ཚུད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ཛཱད་ཀ་ཤི་མིར་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་པ་ཀི་སི་ཐན་གྱི་ཨ་ནི་ཅིག་མངའ་འོག་ལ་རེད་དེ་ཡིན་པ་ནི་ལ་ཁོང་ཚོ་ལ་ཡ་སྲིད་འཛིན་ཡོད་བ། སྲིད་བློན་ཡོད་བ། ད་ནང་བཞིན་ཁོ་རང་ཚོ་གྲོས་ཚོགས་ཡོད་བ་རེད་བ། རྒྱལ་དར་ལོགས་ཀ་ཡོད་བ། དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ནང་བཞིན་ཨ་ནི་ད་ལྟ་གིལ་གིད་བལ་ཏི་སི་ཐན་ལབ་ཡ་ཞིག་འདུག་བ། དེ་ཡིན་པ་ནི་ལ་ཨ་ནི་ཅིག་ད་ལྟ་པ་ཀི་སི་ཐན་གྱི་མངའ་འོག་ལ་ཡོད་པའི་གི་ཀ་ཤི་མིར་གྱི་ས་ཆ་ཆགས་ཡོད་འདུག་རེད་བ། དེ་འདྲ་བོ་ཆ་བཞག་པ་ན་ཨ་ནི་པ་ཀི་སི་ཐན་གཞུང་གིས་ཨ་ནི་ཐད་ཀར་ཨ་ནི་ཅིག་ག་ཚོད་རེད་དབང་སྒྱུར་བྱེད་པའི་གི་ཨ་ནི་ས་ཆ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་སྤྱི་ལོ་1962་ལོ་ལ་ཡ་ཨ་ནི་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་བ། མཐའ་མ་དེ་ལ་ཡ་ཨ་ནི་རྒྱ་གར་དམག་ཤོར་བའི་གི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་དེའི་སྐབས་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟ་ཨ་ནི་ཨག་སའི་ཆིན་ལབ་ཡ་ཞིག་འདུག་བ། དེ་ཨ་ནི་ཅིག་དབང་སྒྱུར་བྱས་ནས་ད་ལྟ་ཡིན་པ་ནི་ལ་དེ་རྒྱ་ནག་གིས་ཨ་ནི་ཅིག་དབང་སྒྱུར་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ཨག་སའི་ཆིན་ལབ་ཡ་ཞིག་འདུག་བ། དེ་འདྲ་བོ་ཡིན་ན་ད་ཅིག་ག་ཚོད་རེད། ཅིག་བྱེད་སྟངས་ལ་ནི་བྱེད་སྟངས་རང་མ་ཡིན་པ་ཅིག་ག་ཚོད་རེད་རྡོ་རུབ་དེ་འདྲ་མང་པོ་ཡོད་གི། ད་དེ་ལ་ཡ་མི་ད་དེ་འདྲ་ཞེ་དྲག་དེ་གི་མེད་པ་དེ་འདྲ་རེད་ཤག་རེད་བ། ཡིན་པ་ནི་ལ་དེ་ཨ་ནི་ཅིག་དམག་དང་དེ་འདྲ་གི་ཅིག་ག་ཚོད་རེད་ས་ཆ་གལ་ཆེན་པོ་ཆགས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཤག་རེད་བ། མང་པོ་ཅིག་གིས་ཚོད་དཔག་རྒྱག་ཡ་ལ་ཡ་དེ་ཨ་ནི་ཅིག་ད་ལྟ་ཐའེ་ཝན་གླིང་ཕྲན་ཡོད་རེད་བ། དེ་གི་ཨ་ནི་ཅིག་ག་ཚོད་རེད་ས་གི་རྒྱ་ཁྱོན་འདྲ་བོ་འདྲ་བོ་ཡོད་བ། དེ་འདྲ་རུ་ཁོ་རང་ཚོས་ཚོད་དཔག་རྒྱག་གི་འདུག་རེད་བ། རྒྱ་གར་གྱི་ཨ་ནི་ཨག་སའི་ཆིན་དེ་རྒྱ་གར་གྱི་ཨ་ནི་མངའ་འོག་ཡིན་པ་དེ་འདྲ་ཅིག་ཨ་ནི་ཅིག་ག་ཚོད་རེད་ལབ་ཀྱི་ཡོད་རེད་དེ། ཡིན་པ་ནི་ལ་ད་ཨ་ནི་རྒྱ་ནག་གིས་དབང་སྒྱུར་བྱེད་པའི་གི་གནས་སྟངས་དེ་འདྲ་ཆགས་ཡོད་རེད་བ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཨག་སའི་ཆིན་དེ་ཨ་ནི་ཅིག་རྒྱ་ནག་དང་ཨ་ནི་རྒྱ་གར་སུ་ག་ཅིག་ཡིན་པ་དེ་ག་ལ་ཡ་ཨ་ནི་ཤེས་ཀྱི་ཡོད་མ་རེད་རེད་བ། ཀ་ཤི་མིར་དེ་དུམ་བུ་གཉིས་ལ་ཁྱེར་བ། ད་རྒྱ་གར་གྱི་ཨ་ནི་མངའ་འོག་ལ་ཡོད་པའི་གི་ད་ཀ་ཤི་མིར་ཅིག་ཡོད་རེད་བ། འདི་ཨ་ནི་རྒྱ་གར་གྱི་ཨ་ནི་འོག་ལ་འདུག་ཚུད་པ་དང་ཨ་ནི་རྒྱ་གར་གྱི་རྩ་ཁྲིམས་ད་ལྟ་ཨར་ཊི་ཀལ་370་ཅིག་ཡོད་རེད་བ། འདི་གི་ཨ་ནི་རྒྱ་གར་གྱི་མངའ་འོག་ལ་ཡོད་པའི་ཀ་ཤི་མིར་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་རེད་བ། འཛིན་སྐྱོང་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་གནས་བབ་དེ་འདྲའི་གི་ཨ་ནི་ཅིག་གོ་སྐབས་ལབ་ན་འགྲིག་གི་འདུག་རེད་བ། དེ་འདྲ་ཞིག་སྤྲད་འདུག་རེད་བ། ད་ཨར་ཊི་ཀལ་370་ཅིག་ཡོད་རེད་བ། འདི་གི་ཨ་ནི་ལམ་སྟོན་གཞི་བཟུང་བྱས་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་ཨ་ནི་ཀ་ཤི་མིར་ནང་ལོགས་ཀྱི་ཕྱི་འབྲེལ་དང་ད་ནང་བཞིན་བདེ་སྲུང་དང་ད་ནང་བཞིན་ནི་ཅིག་འབྲེལ་མཐུད་བྱས་ཡོད་རེད་བ། དེ་ཚོའི་རིགས་ལ་ཡ་ཨ་ནི་ཐེ་ཇུས་བྱས་པ་མ་གཞི་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་འཛིན་སྐྱོང་བྱས་དང་དེ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཐེ་ཇུས་བྱས་ཀྱི་ནུས་པ་མེད་པ་དེ་འདྲ་འདྲ་བོ་ཅིག་གནས་སྟངས་དེ་འདྲ་རེད་ཤག་རེད་བ། ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཀ་ཤི་མིར་རང་ཁོ་རང་གི་རྩ་ཁྲིམས་ཡོད་པ་བྱས་ད་ནང་བཞིན་ཁོ་རང་རང་གི་ཨ་ནི་ཅིག་རྒྱལ་དར་ཡོད་པ་བྱས་ཨ་ནི་ཅིག་རང་སྲིད་རང་སྐྱོང་བྱས་བྱས་ཨ་ནི་སྲིད་བློན་ཡོད་པ་བྱས་རེད་བ། དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ནང་བཞིན་ནི་རྒྱ་གར་གྱི་ཨ་ནི་མངའ་སྡེ་གཞན་པ་དེ་ཚོ་གིས་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡོང་བྱས་ཨ་ནི་ས་ཆ་དེ་འདྲ་ཉོ་ཆོག་གི་མེད་པ་རེད་བ། ད་ནང་བཞིན་ཨ་ནི་དབུས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་བ། དེ་གི་ཡིན་པ་འདི་ལས་ཨ་ནི་ཅིག་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཅིག་ཐེ་ཇུས་བྱེད་ཡ་གི་ད་ཅིག་ག་ཚོད་རེད་ནུས་པ་ལབ་ན་འགྲིག་གི་འདུག་དེ་ཨ་ནི་ཅིག་ཚད་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་བ། དེ་འདྲ་འདྲ་བོ་ཅིག་གནས་སྟངས་དེ་འདྲ་ཆགས་འདུག་བ། འོ་དེ་འདྲ་བྱས་ནས་ད་ཀ་ཤི་མིར་ཨ་ནི་དུམ་བུ་གཉིས་ལ་ཁྱེར། གཅིག་ཨ་ནི་རྒྱ་གར་གྱི་མངའ་འོག་ལ་ཡིན་པ་བྱས། གཅིག་ཨ་ནི་པ་ཀི་སི་ཐན་གྱི་མངའ་འོག་ལ་ཡིན་པ་དེ་འདྲ་འདྲ་བོ་ཅིག་ཆགས་རེད་བ། ད་པ་ཀི་སི་ཐན་ཡིན་ན་འདྲ་འདུག་རྒྱ་གར་ཡིན་ན་འདྲ་འདུག་གཉིས་ཀ་གི་ཨ་ནི་ཅིག་ག་ཚོད་རེད་ད་ཀ་ཤི་མིར་དེ་ཨ་ནི་གང་ཟག་ཅིག་ཨ་ནི་ཁོ་རང་རང་གི་ཨ་ནི་ཡིན་པ་གི་དེ་འདྲ་གི་ད་ཅིག་ག་ཚོད་རེད་ག་དུས་ནས་ག་འདྲ་བཤད་དེ་ཡོད་རེད་བ། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཅིག་ཀ་ཤི་མིར་འདྲ་བོ་ཆ་བཞག་པ་ན་ཨ་ནི་སྤྲོ་འཆམ་པ་དེ་འདྲ་མང་པོ་འགྲོ་ས་ས་ཆ་དཔེ་ཡིན་མདོག་ཁ་པོ་དེ་འདྲ་ཅིག་ཡོད་རེད་དེ། ཡིན་པ་འདི་ལས་རྙོག་དྲ་ཅན་གྱི་ས་ཆ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་པ་ཀི་སི་ཐན་དང་ཨ་ནི་རྒྱ་གར་བར་ལ་ཡ་རྙོག་དྲ་བྱུང་ཡ་དང་དཀའ་ངལ་འཕྲད་ཡ་ཅིག་རེད་བ། དེ་ཨ་ནི་མང་པོ་དེ་འདྲ་ཅིག་བྱུང་ཡོད་རེད་དེ། ཡིན་པ་འདི་ལ་ངེད་ཀྱིས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཁ་ཤས་ཤིག་དེ་ནི་མར་ཐེར་འདོན་བྱེད་ཀྱི་ཡིན་རེད་བ། ད་དང་པོ་དེ་ལ་ཡ་ཨ་ནི་སྤྱི་ལོ་1989་ལོ་ལ་ཨ་ནི་རྒྱ་གར་གྱི་མངའ་འོག་ལ་ཡོད་པའི་གི་ཀ་ཤི་མིར་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ད་གཞོན་སྐྱེས་དེ་འདྲ་མང་པོ་ཅིག་གིས་ཨ་ནི་ཅིག་ག་ཚོད་རེད་ད་རྒྱ་གར་གཞུང་དང་ད་ནང་བཞིན་ཀ་ཤི་མིར་རང་གི་ཨ་ནི་འཛིན་སྐྱོང་བྱེད་ཡ་ཅིག་རེད་བ། དེ་ལ་ཡ་ཨ་ནི་ཅིག་མོས་མཐུན་མེད་པ་དང་འདོད་པ་མ་ཁེངས་ཡ་ཀ་ཤི་མིར་དང་རྒྱ་གར་གཞུང་གི་འོག་ལ་བསྡད་པ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད་ག་རེ་ཡིན་པ་ཡིན་ན་ལས་འདོད་པ་ཁེངས་ཀྱི་མེད་པ་དེ་འདྲས་ཀྱི་ད་རྣམ་པ་དེ་འདྲ་ཞིག་སྟོན་བྱས། དེ་ནས་ཨ་ནི་ཅིག་ག་ཚོད་རེད་ཁོ་ཚོས་ཨ་ནི་རྙོག་དྲ་བཟོ་ཡ་རེད་བ། མི་མང་པོ་བསད་ཡ་འདྲ་བོ་དང་རྒྱ་གར་གྱི་དམག་མི་དེ་འདྲ་མང་པོ་བསད་ཡ་དང་ཉེན་རྟོག་པ་དེ་འདྲ་མང་པོ་བསད་ཡ་དང་ད་ནང་བཞིན་ས་ཆ་ག་བ་ག་ས་ལ་ཡ་འབར་རྫས་འཕང་ཡ་དང་ལ་སོགས་པའི་གི་ད་དེ་འདྲས་ཀྱི་ད་གནས་སྟངས་དེ་འདྲ་མང་པོ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་རྒྱ་གར་གཞུང་གི་དམག་མི་བཏང་བྱས་ཨ་ནི་ཁོ་ཚོ་ཅིག་ཡ་ལན་གྱི་ཆེད་དུ་ཨ་ནི་དྲག་སྤྱོད་སྤེལ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་རྡོག་རོལ་བཏང་གི་འདུག་ལབ་ནས་དེ་འདྲའི་གི་ད་སྙན་ཐོ་དེ་འདྲ་ལབ་ན་མང་པོ་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་ནང་བཞིན་ཨ་ནི་དེའི་སྐབས་སུ་ཡ་ཨ་ནི་ད་ལྟ་ཀ་ཤི་མིར་ནང་ལོགས་ལ་ཡོད་པའི་གི་ད་ཧིན་དུ་རེད་བ། ཀ་ཤི་མིར་པཎ་ཌིཏ་རེད་བ། དེ་ཚོ་ཨ་ནི་དམིགས་བསལ་གྱི་དཀའ་ངལ་འཕྲད་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་བྱས་ཨ་ནི་ཁོ་རང་ཚོ་ཀ་ཤི་མིར་བཞག་ནས་ཨ་ནི་ཅིག་རྒྱ་གར་གྱི་ས་ཆ་གཞན་པ་དེ་འདྲ་ལ་འགྲོ་དགོས་ཡ་གནས་སྟངས་དེ་འདྲ་ཆགས་རེད་བ། ད་ནང་བཞིན་སྤྱི་ལོ་1999་ལོ་ལ་ཡ་ཨ་ནི་ཀར་གིལ་དམག་བྱུང་རེད་བ། དེ་ནས་ཨ་ནི་2001་ལོ་ལ་ཡ་ཨ་ནི་རྒྱ་གར་གྱི་ད་ལྟ་གྲོས་ཚོགས་ཡོད་རེད་བ། གྲོས་ཚོགས་ལ་ཡ་ཨ་ནི་ཡང་ པ་ཀི་སི་ཐན་དང་འབྲེལ་བ་ཡོད་རྒྱུ་གི་འཇིགས་སྐུལ་རིང་ལུགས་པ་དེ་འདྲས་ཀྱིས་ད་ཅིག་དྲག་སྤྱོད་སྤེལ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། ད་ག་ནང་བཞིན་2008ལ་ཡ་མུམ་བྷའི་གི་ཨ་ནི་ཏཱཇ་ཧོ་ཊེལ་དང་ཨ་ནི་ཅིག་སྨན་ཁང་དང་ཨ་ནི་ཅིག་མགྲོན་ཁང་དང་སྒོ་ཕབ་ཚུལ་དང་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཀ་སབ་དང་ཁོ་རང་ཚོ་གི་རོགས་པ་དེ་འདྲ་ཁ་ཤས་ཤིག་ཨ་ནི་མེ་མདའ་བརྒྱབ་མི་མང་པོ་བསད་རེད་བ། དེ་ནས་2016ལོ་ལ་ཡ་ད་ལྟ་ཡུ་རི་ལ་ཡ་གི་ཨ་ནི་ཅིག་ག་ཟེར་རེད། ས་ཆ་དེ་ལ་ཡ་ཨ་ནི་ཅིག་རྒྱ་གར་གི་ཨ་ནི་དམག་མི་ལ་ཡ་ཨ་ནི་ཡང་ཅིག་དྲག་སྤྱོད་སྤེལ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ད་ལྟ་ཡུ་རི་ལ་ཡ་ཞིག་རེད་བ། དེ་ལ་ཡ་ཨ་ནི་དམིགས་བསལ་གྱི་ཁོང་ཚོ་རྒྱ་གར་གྱི་ལྟད་མོ་དེ་འདྲ་ཞིག་འཁྲབ་ཡོད་རེད་བ། དེ་ནས་2019ལོ་ལ་ཡ་ཨ་ནི་པུལ་ཝ་མ་ཨེ་ཊེག་རེད་བ། པུལ་ཝ་མ་ལ་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། དེ་རྒྱ་གར་གྱི་ད་དམག་མི་མང་པོ་ཨ་ནི་ཅིག་ག་ཟེར་རེད། མོ་ཊ་ནང་དུ་འགྲོ་དུས་ཙམ་པ་དེ་ལ་ཡ་ད་འབར་རྫས་དེ་འདྲ་བེད་སྤྱོད་བཏང་བྱས་བཀྲོངས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་། ལོ་ད་ག་རང་ལ་རེད་བ། 2019ད་ག་རང་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་ཨ་ནི་སྲིད་བློན་ན་རེན་དྲ་མོ་དི་ཡིན་པའི་སྐབས་སུ་ཡ་ཨ་ནི་ཅིག་ད་ལྟ་ཨ་ནི་ཁོང་ལ་ཡ་ངེད་ཀྱི་ཨ་ནི་ཀ་ཤི་མིར་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་དམིགས་བསལ་བྱས་བྱས་ཨ་ནི་འཛིན་སྐྱོང་བྱེད་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་ག་ཟེར་རེད། ད་གཞུང་འབྲེལ་གྱི་ཐོག་ནས་ཨ་ནི་མེད་བཟོ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ད་ཁ་སང་ཨ་ནི་ཚེས་22རེད་བ། སྤྱི་ཟླ་4པའི་གི་ཚེས་22 2025ལ་ཡ་ཨ་ནི་ད་ལྟ་པ་ཧལ་གམ་ལབ་ཡ་གི་ད་ཀ་ཤི་མིར་གྱི་ས་ཆ་ཞིག་འདུག་བ། དེ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་གི་ས་ཆ་དེ་འདྲ་རུ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་པ་དེ་ཚོ་ཨ་ནི་ཁོ་རང་ཚོ་ཕ་གི་པ་ཧལ་གམ་ནང་ལོགས་ལ་ཡ་འདུག་བསྡད་དུས་ཙམ་པ་ཡ་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་འདྲའི་མི་ལྔ་སླེབས་བྱས་ཨ་ནི་ཁོ་རང་ཚོ་ལག་པ་ལ་ཡ་ད་གཞན་གྱིས་བཟོས་པའི་གི་AK-47བྱས། ད་ནང་བཞིན་ད་ལྟ་ཨ་རི་གི་ད་ལྟ་M4ཡོད་རེད་བ། མེ་མདའ་དེ་ཚོ་ཨ་ནི་ཅིག་ག་ཟེར་རེད། འཁྱེར་བྱས་ཨ་ནི་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཨ་ནི་ཅིག་དམར་གསོད་བཏང་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁྱོན་བསྡོམས་ཁོ་ཚོ་གི་ཚོད་དཔག་བྱས་ན་མི་26དེ་འདྲ་རུ་ཅིག་ཨ་ནི་ཁོ་ཚོ་གི་ད་དམར་གསོད་བཏང་འདུག་བ། དེ་ནང་བཞིན་ཨ་ནི་རྨས་སྐྱོན་དེ་འདྲ་ཕོག་རྒྱུ་དེ་འདྲ་མང་པོ་བྱུང་ཤག་རེད་བ། ད་ལྟ་མི་26ནང་ལོགས་ནས་ཨ་ནི་ཚང་མ་ཨ་ནི་ཅིག་ག་ཟེར་རེད། བུ་ཡིན་པ་དེ་འདྲ་རེད་ཤག་རེད་བ། ཨ་ནི་ད་ལྟ་ཨ་ནི་ཅིག་ག་ཟེར་རེད། ཡུལ་སྐོར་སྤྲོ་འཆམ་པ་ད་ལྟ་གསོན་པོ་བསྡད་ཡོད་རྒྱུ་དེ་ཚོ་ལ་ཡ་ཁོ་རང་ཚོ་གི་ད་བཅར་འདྲི་བྱས། ཨ་ནི་ཁོ་ཚོ་གི་ཨ་ནི་ཅིག་གནས་ཚུལ་བཤད་པ་གཞིར་བཟུང་བྱས་པ་ཡིན་ན་རེད་བ། དེ་ནི་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཨ་ནི་ཁོ་རང་ཚོ་ཨ་ནི་ཕ་གིར་སླེབས་བྱས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཡ་ཨ་ནི་ཅིག་ཆོས་ལུགས་ག་རེ་ཡིན་མིན། ཆོས་ག་རེ་ཉམས་ལེན་བྱེད་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཡ་སྐད་ཆ་དྲིས་ཡ་དང་། ད་ནང་བཞིན་ཨ་ནི་ཅིག་ཁ་ཆེ་གི་ཞལ་འདོན་དེ་འདྲའི་ཨ་ནི་སྐྱོར་ཐུབ་ཀྱི་འདུག་མི་འདུག་དེ་འདྲའི་ཨ་ནི་ཅིག་ག་ཟེར་རེད། ལྟ་བྱས་ཨ་ནི་སྐྱོར་མ་ཐུབ་པ་ཡིན་ན་ཨ་ནི་ད་ནང་བཞིན་ཨ་ནི་ཁ་ཆེ་མིན་པ་ཡིན་ན་དེ་ནི་མེ་མདའ་བརྒྱབ་བྱས་ཨ་ནི་ཅིག་ད་ག་རང་དམར་གསོད་བཏང་ཡ་འདྲ་བོ་གནས་ཚུལ་དེ་འདྲའི་གོ་ཡ་འདུག་རེད་བ། དེ་ད་ནང་བཞིན་གནས་ཚུལ་གོ་ཡ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཅིག་བུད་མེད་ཅིག་གིས་ཨ་ནི་ཁོ་རང་མོ་རང་གི་ཨ་ནི་ཅིག་ག་ཟེར་རེད། ཁྱོ་ག་འདུག་དམར་གསོད་བཏང་ཚར་བ་དང་ཨ་ནི་མོ་རང་གིས་ད་ང་ལ་ཡ་ཨ་ནི་ཅིག་མེ་མདའ་བརྒྱབ་བྱས་བསད་ཤོག་ལབ་དེ་འདྲ་ལབ་དུས་ཙམ་པ་ཡ་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་གིས་ཁྱེད་རང་བསད་པ་ཡིན་ན་ཨ་ནི་ཁྱེད་རང་གི་དེ་མོ་དི་ལ་ཡ་ཨ་ནི་དེ་ལན་སྐྱེལ་མཁན་ཅིག་དགོས་འདུག་དེ་ཡིན་དུས་ཙམ་པ་ཡ་ཁྱེད་རང་བསད་ཀྱི་མེད། ཁྱེད་རང་ཨ་ནི་དེ་གནས་ཚུལ་ག་རེ་བྱུང་བ་དེ་ཕར་མོ་དི་ལ་ཡ་ཕར་བཤད་ཤོག་རེད་བ། དེ་འདྲས་ཀྱི་ད་གདུག་རྩུབ་ཅན་སྙིང་རྗེ་མེད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་པ་ནི་ལས་ད་རིང་ལུགས་པ་དེ་ཚོ་གི་བསམ་བློ་ག་རེ་ཡིན་ན་མིན་ན། མཐའ་མ་དེ་ལ་ཡ་ད་ནམ་རྒྱུན་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡིན་པ་ནི་ལས་ད་དམིགས་བསལ་གྱི་ཆབ་སྲིད་པ་དེ་འདྲ་ཡིན་ན་རེད། ད་ནང་བཞིན་ཨ་ནི་ཅིག་གསར་ཁང་དེ་ཚོ་ཡིན་ན་རེད། དེ་ཚོའི་གི་ཨ་ནི་ཅིག་ག་ཚོད་རྒྱ་གར་ནང་ལོགས་ལ་དངོས་གནས་ཨ་ནི་ཆོས་ལུགས་ཀྱི་ཐོག་ནས་ཨ་ནི་དཀའ་ངལ་འཕྲད་བཞིན་པ་འདི་ག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཅིག་མེ་བཙའ་འདྲ་བོ་པར་ལ་ན་འགྲོ་གི་རེད། དེ་འདྲ་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་ལས་ད་ལྟའི་གནས་སྟངས་དེ་ལ་ཡ་ཨ་ནི་ཅིག་ཀ་ཤི་མིར་ནང་ལོགས་ལ་ཡ་གནད་དོན་དེ་འདྲ་ཅིག་བྱུང་ཡོད་དུས་ཙམ་པ་ཡ་ཨ་ནི་ཀ་ཤི་མི་རི་དེ་ཚོའི་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཡ་ཨ་ནི་ཅིག་རོགས་པ་ཧ་ལས་པ་ཡག་པོ་བྱས་པའི་གནས་སྟངས་དེ་འདྲ་བྱུང་ཤག་དཔེར་ན་བྱས་ན་ཁོ་རང་ཚོ་གི་ཨ་ནི་ཅིག་ཁོ་ཚོ་ཨ་ནི་ཅིག་ཁ་ལག་རིན་མེད་སྤྲད་ཡ་དང་ནང་བཞིན་ཆུ་དང་དེ་འདྲ་སྤྲད་ཡ་དང་། ད་ནང་བཞིན་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཡར་མར་འགྲོ་ཡ་དང་དེ་འདྲས་ཀྱི་ཅིག་ད་ཨོ་ཊོ་ལབ་ན་འགྲིག་གི་འདུག་མོ་ཊ་ལབ་ན་འགྲིག་གི་འདུག་དེ་ཚོ་ཚང་མ་རིན་མེད་བཏང་ཡ་དང་རེད་བ། ད་ནང་བཞིན་ཨ་ནི་ཅིག་ཀ་ཤི་མིར་ནང་ལོགས་ཡོད་པའི་གི་ད་ཅིག་ཁ་ཆེ་ལྷ་ཁང་དང་དེ་འདྲའི་ནང་ལོགས་ནས་ཨ་ནི་ད་ལྟ་གི་ཨ་ནི་འཇིགས་སྐུལ་རིང་ལུགས་པ་གི་དེ་འདྲའི་གི་ཀ་ཤི་མིར་ནང་ལོགས་ལ་ཡ་ཨ་ནི་ཅིག་དྲག་སྤྱོད་སྤེལ་ཡ་དེ་ཨ་ནི་ཅིག་ག་ཚོད་རེད། རྩ་བ་ཉིད་ནས་ཨ་ནི་བཀག་པ་ཡོད་ཟེར་བ། དེ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ཅིག་ག་ཚོད་རེད། ཀ་ཤི་མི་རི་རང་ལ་ཡ་ཨ་ནི་ཅིག་དྲག་སྤྱོད་སྤེལ་བ་དང་ཨ་ནི་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་ལབ་ནས། ད་མདོར་ན་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་བསམ་བློ་ནང་ལོགས་ལ་ཡ་ཆོས་དང་དེ་འདྲའི་གི་དཀའ་ངལ་འཕྲད་བཅུག་ཡ་གི་དེ་འདྲའི་གི་བསམ་བློ་ཀུན་སློང་དེ་འདྲ་ཅིག་ཡོད་མེད་མི་ཤེས། ད་ཡིན་པ་ནི་ལས་དེ་ལ་ཡ་ཨ་ནི་རྒྱ་གར་གྱི་ད་ལྟ་ཀ་ཤི་མིར་ནང་ལོགས་ཀྱི་མི་མང་དེ་ཚོས་ཀྱི་ད་དམིགས་བསལ་གྱི་ད་ལྟ་ཁ་ཆེ་ཡོད་རེད་བ། ཁ་ཆེ་གི་ཀ་ཤི་མི་རི་ཡོད་རེད་བ། དེ་ཚོས་ཀྱི་ཨ་ནི་ཅིག་ག་ཚོད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཡ་ཨ་ནི་ཅིག་དོན་རྐྱེན་དེ་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་ཁོ་རང་ཚོ་གི་དཔེ་ཧ་ལས་པ་ཡག་པོ་བྱེད་ཡ་དང་རེད་བ། ཁོ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་ཁོ་རང་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡ་དང་རོགས་པ་བྱེད་ཡ་དང་ལ་སོགས་པ་དེ་འདྲ་བྱེད་ཡོད་དུས་ཙམ་པ་ཡ་དེའི་གི་ཨ་ནི་ཅིག་ག་ཚོད་རེད། རྒྱ་གར་སྤྱི་ཚོགས་ནང་ལ་ཡ་འཇིགས་སྐུལ་རིང་ལུགས་པ་དེ་ཚོས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་ཆོས་སྐད་ཆ་དྲིས་ནས་ཨ་ནི་མེ་མདའ་བརྒྱབ་རེད་ལབ་དུས་ཙམ་པ་ཡ་ཨ་ནི་ཅིག་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་མི་དེ་ཚོས་ཀྱི་ཨ་ནི་ཅིག་བསམ་བློ་དེ་ལོག་པ་འགྲོ་ཡ་གི་ཉེན་ཁ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡིན་པ་ལ་དེ་ཨ་ནི་སྔོན་འགོག་བྱེད་རོགས་བ། དེ་ཨ་ནི་ད་ལྟ་བོད་ཀྱི་ཀ་ཤི་མི་རི་དམིགས་བསལ་གྱི་ཁ་ཆེ་དེ་ཚོས་ཀྱི་ཨ་ནི་ཅིག་ཡ་ལན་སྨན་བཅོས་ལབ་ན་འགྲིག་གི་འདུག་དེ་ཏག་ཏག་བྱས་ཡིན་པ་སོང་ཙང་ཨ་ནི་འཛིང་ཆགས་ཡ་ཅིག་རེད་བ། དེའི་ཚབ་ལ་ཡ་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡ་ས་གཅིག་སྒྲིལ་ཆགས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་རེད་བ། འོ་རྣམ་པ་ཚོ་དེ་ནས་བརྙན་ཐུང་དེ་མཚམས་བཞག་གི་ཡིན།